བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11ཕྱི་མ་དང་། ཕྱི་ལོ་2023ལོའི་ཟླ་བ་3པའི་ཚེས་3རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་M3M Foundation དང་Mehr Chand Mahajan Trust། དེ་བཞིན་Confederation of Indian Industry བཅས་གསུམ་གྱི་འགོ་ལས་དང་ཚོགས་མི་གཙོས་པའི་ལག་ཤེས་སྦྱོང་བརྡར་སློབ་མཐར་སོན་པའི་གཞོན་སྐྱེས་བཅས་མི་གྲངས་200ཡས་མས་ཤིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཏུ་གཙོ་བོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་བདེ་སྐྱིད་བསྐྲུན་རྒྱུའི་ཐད་ལ་གཙོ་བོ་མི་ཕན་ཚུན་བར་དབྱེ་འབྱེད་དང་འཐེན་འཁྱེར་སོགས་མ་བྱས་པར་ཚང་མས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་དུས་ལ་བབ་ཡོད་པ་དང་། དེའི་ཐོག་ནང་སེམས་ཀྱི་ཞི་བདེ་གོང་འཕེལ་ཐད་རྒྱ་གར་བ་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་ཐོག་ལ་སློབ་སྦྱོང་གནང་སྟེ། འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་བསྐྲུན་རྒྱུའི་ཐད་ལ་ཞབས་འདེགས་སྒྲུབ་རྒྱུའི་དམིགས་བསལ་གྱི་ནུས་པ་ལྡན་ཡོད་པ་གསུངས་པ་དང་སྦྲགས། མགོན་པོ་གང་ཉིད་སྐུ་འཚོ་བཞུགས་རིང་འཛམ་གླིང་འདིའི་སྟེང་དབྱེ་འབྱེད་དང་འཐེན་འཁྱེར། རྩོད་རྙོག་སོགས་ཞི་ཞིང་ཞི་བདེ་ལྡན་པའི་འཛམ་གླིང་ཞིག་གཟིགས་རྒྱུའི་ཐུགས་རེ་མཛད་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། I think our common responsibility to build happy humanity with sense of brotherhood, sisterhood. You see, they no longer too much emphasis, my nation, their nation, my religion, their religion. We are basically same human being. The way we born, same way. The way we die, same way. No differences. So now, we should emphasis on sort of similarity, sameness. We all human being. So I'm hoping, within my lifetime, I think world can develop genuine peaceful world. No longer weapon, no longer strong feeling of discrimination. A lot of Western educationists really showing interest about peace of mind. Not only just pray, but thinking, try to tackle anger, jealousy, and try to increase affection, compassion. So we can certainly make some contribution for peace of mind. M3M Foundation གྱི་iEmpower Academy for Skills ཞེས་པའི་ལས་གཞི་འདིའི་འོག་ནས་རྒྱ་གར་གྱི་ས་ཕྱོགས་གང་སར་ནས་དཔལ་འབྱོར་ཞན་པའི་ཁྱིམ་ཚང་གི་ཕྲུ་གུ་ཚོར་རིན་མེད་ཐོག་ནས་དུས་ཐུང་ལག་ཤེས་སྦྱོང་བརྡར་གནང་སྟེ། ཁོང་རྣམས་ལ་རང་ཁ་རང་གསོའི་འཚོ་བ་རྙེད་རྒྱུར་རམ་འདེགས་གནང་གི་ཡོད་པ་རེད་འདུག་ལས་གཞི་འདིའི་ཁོངས་ལ་འཚེམ་བཟོ་དང་སྐྲ་བཟོ། མཛེས་བཟོ། གློག་ཆས་དང་འཕྲུལ་ཆས་བཟོ་ལས་སོགས་ལས་རིགས་འདྲ་མིན་ཐོག་ལ་གཞོན་སྐྱེས་120སློབ་མཐར་སོན་ཏེ། ཁོང་རྣམས་སྤྱི་ཚོགས་ནང་ལ་དངོས་སུ་ལས་ཀ་འགོ་འཛུགས་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱང་ཨ་རི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྤྱི་ཟླ་2པའི་ཚེས་16ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིའི་འཚམས་གཟིགས་གནང་ཡུལ་མཐའ་མ་ཀལ་ཀ་རི་གྲོང་ཁྱེར་དུ་ཕེབས་འབྱོར་གྱིས་ཨལ་བར་ཊ་བོད་རིགས་ཚོགས་པའི་ཚོགས་མི་དང་ས་གནས་མང་ཚོགས་དང་ཐུག་འཕྲད་གནང་འདུག་ཕྱི་ཚེས་17ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་སྤྱི་ཁང་དུ་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར། ཁེ་ན་ཌར་བོད་མི་ཐོག་མར་སླེབས་ཚུལ་སྐོར། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར། ད་ག་ནང་བཞིན་བོད་དོན་ཞུ་གཏུག་ལས་འགུལ་ནང་ལ་གཞོན་སྐྱེས་གང་མང་མཉམ་ཞུགས་གནང་དགོས་པའི་སྐོར་ལ་གསུངས་འདུག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་བྱུང་དུས་ཙམ་པ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བྱས། གཉིས་པ་དེ་བོད་ནང་ལོགས་ལ་བོད་པ་དེ་ཚོ་གི་དཔེ་སི་པི་རིཊ་དེ་ད་དུང་very strong even after 70 years under Chinese occupation. ད་དུང་བོད་ནང་ལོགས་ལ་བོད་མི་ཚོ་སོ་སོ་གི་སྲོག་བློས་བཏང་བྱས་ནས་དཀའ་ལས་རྒྱབ་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་we still have to work much harder. So now it's our generation, the first generation of Tibetans who were born in exile. ང་ཚོ་བཙན་བྱོལ་ནང་ལ་སྐྱེས་ཡོད་ད་རྒན་པ་ཚོ་ང་ཚོའི་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་ཁྱོད་ཚོ་གི་འགན་འཁྱེར་དགོས་མ་རེད། You have to take the leadership of the Tibetan cause. ཁྱོད་ཚོ་འགན་མ་འཁྱེར་ན་གཞན་པ་སུ་གཅིག་འཁྱེར་གྱི་མ་རེད་བ། ང་ཚོ་ཤི་འགྲོ་གི་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་that is why it's very important for us to meet with your generation so that you will be able to take up leadership in future. ད་ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་སྐབས་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16པའི་སྤྱི་ཡོངས་ཀྱི་དགོངས་པ་བཞེས་ཕྱོགས་དང་འབྲེལ་གཞིས་ཆགས་རྒྱུན་གནས་ཐུབ་ཐབས་དང་བོད་མི་མི་ཉུང་བ་ཞིག་ལ་སྡོད་གནས་ཀྱི་དཀའ་ངལ་འཕྲད་བཞིན་པ་དེ་སེལ་ཐབས་སྐོར་དང་། སྲི་ཞུའི་ལས་བྱེད་རྣམས་ཀྱི་ནུས་ཤུགས་སྔར་ལྷག་ཆེ་རུ་གཏོང་ཐབས་སྐོར། ཨ་རིའི་གྲོས་ཚོགས་འོག་མའི་ནང་འགྱུར་བ་ཕྲན་བུ་ཕྱིན་ཡོད་པར་ཁོང་རྣམ་པ་དང་མཇལ་མོལ་གྱིས་བོད་དོན་ཁྲིམས་འཆར་གསར་པ་ངོ་སྤྲོད་ཟིན་པར་གཏན་འབེབས་ཡོང་སླད་འབད་བརྩོན་གནང་བཞིན་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གསར་པ་སྐུ་ཞབས་ཤིབ་པྲ་ཏཱབ་ཤུག་ལ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་དང་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེའི་སྲིད་སྐྱོང་མཆོག་གི་དབུ་ཁྲིད་འོག་མངའ་སྡེའི་མི་མང་རྣམས་མུ་མཐུད་ཡར་རྒྱས་གོང་འཕེལ་ཡོང་བ་དང་བོད་མི་དང་ཡུལ་མིའི་དབར་མཛའ་གྲོགས་ཀྱི་འབྲེལ་ལམ་སྔར་ལྷག་དམ་ཟབ་ཡོང་རྒྱུའི་གདེང་ཚོད་ཡོད་པ་གསུངས་འདུག། ཡང་སྤྱི་ཟླ་2པའི་ཚེས་21སྟེ་བོད་ཀྱི་ལོ་གསར་ཚེས་པ་1གི་ཉིན་སྤེན་གྱི་གྲོས་ཚོགས་གོང་མའི་ཚོགས་ཁང་དུ་སྤེན་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོ་ཞིག་ཚོགས་ཡོད་པ་རེད། དབུ་འབྱེད་མཛད་སྒོར་སྤེན་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོ་བར་མ་སིག་ན་ཧར་མཆོག་གིས་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་35ཙམ་དང་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། སྤེན་བོད་རིགས་ཚོགས་པའི་ཚོགས་གཙོ་རིག་འཛིན་སྒྲོལ་མ་ལགས་སོགས་ལྷན་ཞུགས་གནང་འདུག། སྤེན་གྱི་གྲོས་ཚོགས་གོང་མའི་འཐུས་མི་གྲངས་29ལས་གྲུབ་པའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་དགའ་བསུའི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་ཤིང་། སྤེན་གྲོས་ཚོགས་གོང་མའི་འཐུས་མི་རྣམ་པ་འབྱུང་འགྱུར་བཞུགས་སྒར་རྡ་སར་ཕེབས་གནང་ཡོང་བའི་མགྲོན་འབོད་གནང་ཡོད་པ་རེད། ད་ནང་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བར་མ་སིག་ན་ཧར་མཆོག་དང་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་ཅིག་ཕུལ་ཡོད་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡཱན་ལི་པོབ་སི་ཀི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཕྱི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་G20ཡི་ཕྱི་སྲིད་བློན་ཆེན་རྣམས་ཀྱི་ཚོགས་ཆེན་ཐོག་ལ་ཕེབས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡཱན་ལི་པོབ་སི་ཀི་མཆོག་དང་ཟུར་དུ་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་གྱི་ལམ་ནས་སེལ་རྒྱུར་དམ་བཅའ་བརྟན་པོ་ཡོད་པ་གསུངས་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། བོད་ཀྱི་ཁོར་ཡུག་ཉམས་རྒུད་དང་རྒྱ་ནག་གཞུང་གིས་བཙན་དབང་གིས་བོད་མི་རྣམས་ཀྱི་DNAདཔེ་མཚོན་བསྡུ་ལེན་གྱི་ལས་གཞི་སྤེལ་བཞིན་པ། བོད་ནང་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱིས་བོད་མི་ཡི་རིག་གཞུང་སིམ་མེད་ཀྱི་སྲིད་བྱུས་སྤེལ་བཞིན་པའི་སྐོར་གསུངས་འདུག། ཐེངས་འདིའི་མཇལ་མོལ་སྐབས་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ལྷན་དུ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ལྷན་བཅར་ཞུས་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པ་དང་ཉི་ཧོང་གྲོས་ཚོགས་འཐུས་མི་ཡི་འགྲོ་བ་མིའི་ཐོབ་ཐང་རྒྱལ་འབྲེལ་འཐབ་ཇུས་ཚོགས་པ་ཐུན་མོང་ནས་ཉི་ཧོང་གི་གྲོས་ཚོགས་འོག་མའི་ཚོགས་ཁང་དུ་གླེང་སྟེགས་ཤིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་མགྲོན་འབོད་ལྟར་ཆེད་ཕེབས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། སྐུ་ཚབ་དོན་གཅོད་ཀྱིས་རྒྱ་ནག་གཞུང་གིས་བོད་ནང་དགོན་སྡེ་ཁག་དང་རྩ་ཆེ་ཡི་སྐུ་རྟེན་རྣམས་གཏོར་བཤིག་བཏང་སྟེ་བོད་མི་ཐོག་དམ་དྲག་ཤུགས་ཆེ་བཏང་ཡོད་པ་མ་ཟད། བོད་པའི་ཕྲུ་གུ་ས་ཡ་1ཡས་མས་ཙམ་ཞིག་བཙན་དབང་གིས་ཕ་མ་དང་ཁ་བྲལ་དུ་བཅུག་སྟེ་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་པ་དང་། ད་ནང་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གྱི་བདག་དབང་རྒྱ་ནག་གཞུང་ལ་ཡོད་སྐོར་བརྗོད་བཞིན་པ་སོགས་འགྲེལ་བརྗོད་གནང་འདུག། གླེང་སྟེགས་དེ་གོ་སྒྲིག་གནང་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་དང་། ཉི་ཧོང་གི་གྲོས་ཚོགས་འཐུས་མི་ལྕམ་སྐུ་ཧྥུ་ན་ཡ་མ་ཡོ་སི་མཆོག་གིས་གླེང་སྟེགས་དབུ་འབྱེད་སྐབས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིན་ཐང་། ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་གལ་གནད་སྐོར་ལ་གསུངས་པ་མ་ཟད། མང་གཙོའི་རྒྱལ་ཁབ་རྣམས་ནས་མཉམ་རུབ་ཀྱིས་སྲིད་དབང་སྒེར་འཛིན་པའི་སྲིད་གཞུང་ཁག་ལ་ངེས་པར་དུ་ཁ་གཏད་གཅོག་དགོས་པ་གསུངས་འདུག། ཐེངས་འདིའི་གླེང་སྟེགས་ཐོག་ལ་ཁེ་ན་ཌ་དང་ཉི་ཧོང་། ཡུ་རོབ། ད་ནང་བཞིན་རྒྱལ་ཁབ་གཞན་ཁག་ཅིག་གི་གྲོས་ཚོགས་འཐུས་མི་རྣམ་པ་མཉམ་ཞུགས་གནང་འདུག། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་གོ་སྒྲིག་འོག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཅིག་གི་ལས་བྱེད་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་བཅས་ལ་ཞུ་གཏུག་དང་འབྲེལ་ལམ་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་འདི་བཞིན་གསར་འགོད་དང་ཉམས་ཞིབ་ལས་དོན་སྤྱི་དང་ལྷག་པར་དུ་བོད་དང་རྒྱ་ནག་ཐོག་ལ་ལོ་ངོ་20་ལྷག་གི་ཉམས་མྱོང་ཡོད་མཁན་ལྕམ་སྐུ་ཀེཊ་སོན་ཌར་སི་ལགས་ཀྱིས་ཞུ་གཏུག་དང་འབྲེལ་བའི་ཡིག་འབྲེལ་གནང་ཕྱོགས་དང་གནས་ཚུལ་འགོད་ཕྱོགས་ཐད་ལ་ཟབ་ཁྲིད་གནང་གི་ཡོད་པ་རེད། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ཐོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། Tibet Watch་བཅས་ཀྱི་སྐུ་ཚབ་དང་སྲི་ཞུའི་ལས་བྱེད་བཅས་ཁྱོན་མི་གྲངས་18་མཉམ་ཞུགས་གནང་འདུག། བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བོད་ཚེས་4་ཉིན་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ཐང་ཆེན་དུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་དང་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས། མཁན་བླ་སྤྲུལ་རྣམ་པ། ད་ག་ནང་བཞིན་ཨ་རི་དང་སུད་སི། ཨོ་གླིང་སོགས་བལ་ཡུལ་ནང་གི་གཞུང་ཚབ་ཁག་ཅིག། ཕྱོགས་བཞུགས་སྤྱི་འཐུས་དང་སྤྱི་ཟུར་རྣམ་པ། བལ་ཡུལ་ཁུལ་གྱི་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རྣམ་པ་སོགས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་ཅིག་གི་ལས་སྣེ་རྣམ་པ་སོགས་མང་ཚོགས་སྟོང་ཕྲག་སྐོར་ཞིག་འདུ་འཛོམས་ཀྱིས་བོད་ཀྱི་ལོ་གསར་དེ་བཞིན་དེ་སྔ་ལས་གཞི་རྒྱ་ཆེ་བ་སྲུང་བརྩི་ཞུ་ཐུབ་པ་བྱུང་འདུག། ཡང་བོད་ཚེས་4་སྟེ་ཕྱི་ཚེས་23་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ལྡི་ལི་སྐུ་ཚབ་དོན་ཁང་དང་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས། བརྒྱ་འཐུས་ལས་ཁུངས་བཅས་ཐུན་མོང་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག། ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས། གཞན་ཡང་རྒྱ་གར་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཨིན་དྲ་རེཤ་ཀུ་མར་ལགས། རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་རིན་ཆེན་ལྷ་མོ་ལགས། ད་ག་ནང་བཞིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་ཨ་བྷི་ཇིཏ་ཧལ་དར་ལགས་སོགས་ལྷན་ཞུགས་གནང་འདུག། ལྷན་འཛོམས་དེའི་ཐོག་ལ་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཞེས་པ་གཏན་འབེབས་གནང་སྐབས་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་ཐུགས་ཁུར་རྒྱ་ཆེ་བཞེས་གནང་ཡོད་པར་ཐུགས་རྗེ་ཆེ་ཞུས་ཤིང་། མ་འོངས་པར་ཡང་མུ་མཐུད་བོད་མིའི་དཀའ་ངལ་སེལ་ཐབས་ཐོག་ལ་དགོངས་པ་ཆེ་བཞེས་ཡོང་བའི་རེ་སྐུལ་ཞུས་འདུག། ཡང་བྱང་ཀེ་ལི་ཧྥོར་ནི་ཡ་དང་ནིའུ་ཡོག་དང་ནིའུ་ཇར་སི། མི་ནི་སོ་ཊ། ཡུ་ཊ་སོགས་བྱང་ཨ་རི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་སྤྱི་ཁྱབ་པ། གྲོང་སྡེ་ལས་ཁུངས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ཕྱི་ནང་གི་སྐུ་མགྲོན་གདན་ཞུས་ཐོག་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག། ད་ག་ནང་བཞིན་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝར་དུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག། ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་མེ་ཏོག་རིན་པོ་ཆེ། དགེ་བཤེས་ཚེ་བརྟན་ལགས། བོད་རིགས་ཚོགས་པའི་ཚོགས་གཙོ། ས་གནས་གཞོན་ནུའི་ཚོགས་གཙོ་བཅས་ལྷན་ཞུགས་གནང་འདུག། འདིའི་མཚམས་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།